ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་ཚིགས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ད་དེ་ཡང་གང་གསན་པར་བྱ་བའི་ཆོས་ནི་དམ་པའི་ཆོས་དགོངས་པ་གཅིག་པ། ད་འདི་ཡིན་པ་རེད། དེའི་ནང་ནས་ད་ཁ་སང་ང་རང་ཚོ་འདི་འཇིག་རྟེན་གསུམ་མགོན་གྱི་ད་རྣམ་ཐར་འདི་མ་ཅིག་ཏོག་ཙམ་ཏོག་ཙམ་ངོ་སྤྲོད་འདྲ་པོ་ཞུས་ན། ཞུས་པ་རེད། འདི་ཡིན་དུས་ད། འོ་ད་འདི་དེ་རིང་མ་ཅིག་ཞུ་ཡ་བྱེད། ཨེ་ནས་འདིའི་ནང་ལ་ཨེ་ནས་ཡང་ཆོས་གྲོགས་གཅིག་གིས་ཁ་སང་འདིའི་ནང་ལ་དེ་ནས་ང་ཡི་གདན་ས་དགེ་བསྙེན་ས་བཅུ་པས་འཛིན་པར་འགྱུར་ཞེས་ལུང་བསྟན་མཛད་གང་དེར་ཟེར་ཡ་དེ་དང་། དེ་ནས་གསང་སྟོན་གཉེར་པ་དགེ་འདུན་གྲངས་ཚང་བོ་བསླབ་གཞི་ཡོངས་རྫོགས་བསྙེན་པར་རྫོགས་མཛད་ཅིང་ཟེར་ཡ་དེ་གཉིས་བར་དུ་ལ་ཡ་དེ་ནས་ཐོག་མར་དགེ་བསྙེན་ས་བཅུ་པ་དེ་ལུང་བསྟན་མཛད་པ་རེད་ཟེར་དེ་དང་། དེ་ནས་གཞུག་ལ་ཡ་དེ་ནས་བསླབ་གཞི་ཡོངས་རྫོགས་ཀྱི་བསྙེན་པར་རྫོགས་པ་ཟེར་མཁན་དེ་དེ་གཉིས་ཀྱི་མི་འགལ་བའི་ཚུལ་ག་འདྲས་ཅིག་རེད་ཟེར་དེ་འདྲས་ཅིག་བཀའ་འདྲི་གནང་འདུག་ཨེ་ནས་དེའི་རྒྱུ་མཚན་རེད་པ། ད་མ་གཞི་ཁ་སང་རོབ་ཙམ་ཞུས་པ་རེད། ད་འཇིག་རྟེན་གསུམ་མགོན་དེ་ནས་ཁོང་དགུང་ལོ་25་ལ་ཡ་དེ་ནས་དབུས་ལ་ཕེབས། དེ་ནས་འགྲོ་མགོན་ཕག་མོ་གྲུ་པ་མཇལ། དེ་ནས་དེའི་སྐབས་ལ་འགྲོ་མགོན་ཕག་མོ་གྲུ་པ་མཇལ་བའི་སྐབས་ལ་དེའི་སྐབས་དེ་ཁོ་རང་དེ་ནས་གནས་དགེ་བསྙེན་ཡིན་པ་རེད། རེད་མ་གཏོགས་དེ་དུས་དེ་ནས་དགེ་ཚུལ་སློང་གི་སྡོམ་པ་འདྲ་པོ་དེ་འདྲས་བཞེས་མེད་པ་འདྲ། དེ་མེད་པ་ཡིན་ནའི་དེ་ནས་ད་ལྟ་ཨ་ནི་ཕག་མོ་གྲུ་པས་འཇིག་རྟེན་གསུམ་གྱི་མགོན་པོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་གནང་ནས། དེ་ནས་ཁྱེད་ཀྱི་མིང་ལ་དེ་ནི་བྱང་ཆུབ་སེམས་དཔའ་རིན་ཆེན་དཔལ་ཡིན་གསུངས་ནས་མཚན་དེ་བཏགས་པ་དང་། ཨེ་ནི་དེ་དང་ནང་བཞིན་གྱི་དེ་ནི་ང་ཡི་གདན་ས་དེ་དགེ་བསྙེན་ས་བཅུ་པ་ཞིག་གིས་འཛིན་པ་ཡིན། ད་འཁོར་ཐམས་ཅད་དེ་རིང་ནས་རྫོགས་པ་ཡིན་གསུངས། དེ་ནས་ཕག་མོ་གྲུ་པའི་སྐབས་དེ་དེ་གསུངས་པ་རེད། དེ་ཡིན་དུས་དེའི་སྐབས་དེ་དེ་ནས་ཁོང་ད་རྟེན་འབྲེལ་པོ་དེ་དགེ་བསྙེན་གྱི་རྣམ་པའི་ཚུལ་དུ་བཞུགས་ཡོད་པ་ཡིན་དུས། དེ་ནས་དགེ་བསྙེན་ས་བཅུ་པ་ཞིག་གིས་འཛིན་པ་ཡིན་གསུང་ཡ་དེ་དེའི་སྐབས་ཀྱི་གནས་ཚུལ་ནས་གསུང་གི་ཡོད་ས་རེད། ཨ་ནི་དེའི་རྗེས་ལ་དེ་ནི་ཁ་སང་གོང་དུ་ཞུས་པ་ལྟར་རེད། འཇིག་རྟེན་མགོན་པོ་ཨེ་ཆུང་ཕུག་ལ་ཡ་སྒྲུབ་པ་ཉམས་བཞེས་གནང་། ཨ་ནི་དེའི་སྐབས་ལ་ཡ་དེ་ནི་ད་སྙུང་གཞི་མཛེ་ནད་ལ་སོགས་པ་དེ་འདྲས་བྱུང་། དེ་ནི་དེ་བར་དྲག་ནས་ཨ་ནི་དེའི་ཐུགས་རྒྱུད་སྐབས་དེ་ལ་ཁོང་ཐུགས་རྒྱུད་ཀྱི་རྟོགས་པ་ལ་བསམ་གྱིས་མི་ཁྱབ་པ་ཞིག་ཐུགས་རྒྱུད་ལ་འཁྲུངས་ནས། དེ་ནས་ཅིག་ད་ལྟ་འཇིག་རྟེན་གསུམ་མགོན་གྱི་ད་ཁྱད་ཆོས་ནང་ལ་ཅིག་དཀར་ནག་ཟང་ཐལ་གྱི་དགོངས་པ་ཟེར་མཁན་དེ་ཚོ་དང་། དེ་ནས་དཔེར་ན་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་བྱིན། འགྲོ་བ་གང་གིས་འདས་ཀྱང་ཉེས་པ་དག། བསྲུང་བའི་ཕན་ཡོན་ཡང་ནི་ཀུན་ལ་འབྱུང་གསུང་ཡ་དེ་ཚོ་དང་། དེ་ནས་བཅས་དང་རང་བཞིན་ཁ་ན་མ་ཐོ་ཅིག་སྡིག་ལྟུང་ཐ་དད་མ་ཡིན་གཅིག་པ་ཡིན་ཟེར་ཡ་ད་དེ་གས་ཀྱི་གནས་ལུགས་དེ་གས་དེ་ཐུགས་རྒྱུད་ལ་འཁྲུངས་ནས། དེ་ནས་ད་དགེ་སློང་གི་སྡོམ་པ་ཅིག་དེ་ནས་རབ་ཏུ་བྱུང་བ་ད་དེ་འདྲས་ཀྱི་ཅིག་སོ་ཐར་གྱི་སྡོམ་པ་ཆ་ཚང་ཅིག་ཞུ་དགོས་ཀྱི་འདུག་དགོངས་པའི་ཨ་ནི་དེ་འདྲས་ཀྱི་རྒྱུ་མཚན་ཅིག་མཁྱེན་ཡོད་ས་རེད། གཅིག་ནས། ཨ་ནི་གཉིས་ནས་སྐབས་དེ་དུས་ཡང་རྣམ་ཐར་གྱི་ནང་ལ་ཡང་ད་ཅིག་སྐབས་དེའི་ཉེ་བར་ལེན་པའི་རྒྱུ་འདྲ་པོ་ཅིག་ག་འདྲ་རེ་ཅིག་བྱུང་ཡོད་རེད་ཟེར་ན། ཨ་ནི་བླ་མ་ཡེ་རེ་ཅིག་ད་དེ་འདྲས་ཅིག་གི་ད་དེ་ཕག་གྲུའི་སློབ་མ་ཅིག་ཡོད་ས་རེད། ཨ་ནི་དེ་འདྲས་ཀྱི་ཅིག་བླ་མའི་དགོངས་རྫོགས་ཀྱི་དུས་ཆེན་ཡིན་ཟེར་བྱས་ནས་ཚོགས་འཁོར་རྒྱ་ཆེན་པོ་ཅིག་བསྐོར། ཨ་ནི་ཚོགས་འཁོར་རྒྱ་ཆེན་པོ་ཅིག་བསྐོར་ནས་ཨ་ནི་ཚོགས་འཁོར་དེའི་སྐབས་ལ་ཡ་ཐམས་ཅད་ཅིག་ད་བཟའ་བཏུང་ལ་སོགས་པའི་ཤ་ཆང་ལ་སོགས་པ་ཟས་ལ་རོལ་བ་དང་། ཨ་ནི་དེའི་སྐབས་ལ་ཅིག་དེ་ནས་བླ་མ་ཡེ་གི་དེ་ནས་སྲས་མོ་ཡིན་མིན་འགྲོ་ཅིག་དེ་ནས་ནང་པ་རྒྱན་ཟེར་མཁན་བུད་མེད་ཅིག་གིས་དེ་ནས་བས་ཅིག་འདོད་པའི་སྒྱུ་རྩལ་འདྲ་བོ་འདྲ་མི་འདྲ་སྣ་ཚོགས་དེ་འདྲ་བྱས་ཡོང་དུས། ཨ་ནི་ཁོང་གིས་ཨོ་ད་འདི་ང་ད་ལྟ་རྟེན་དགེ་བསྙེན་ཡིན་པ་ཡིན་དུས་ཙང་ནས་ངས་རྟེན་དེ་ལ་ཉེས་པ་བྱེད་ཀྱི་འདུག་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ན་རྟེན་ངེས་པར་དུ་དེ་ནི་རབ་ཏུ་བྱུང་བ་ཅིག་བྱས་ན་ཡག་ས་རེད་དགོངས་ནས། དེ་ནི་ཁོང་དེའི་དེ་འདྲས་ཀྱི་གནས་སྐབས་ཀྱི་རྐྱེན་འདྲ་པོ་དེ་འདྲས་ཅིག་ལ་བརྟེན་ནས་ཨ་ནི་དགེ་སློང་ཞུ་གར་ཕེབས། དེ་ནི་ད་དགེ་ཚུལ་དགེ་སློང་ད་དེ་འདྲས་ཆིག་རྫོགས་ཀྱི་ཐོག་ནས་སྡོམ་པ་དེ་གའི་བཞེས་འོ་དེ་འདྲས་བྱས་ཡོད་ས་རེད། དེ་ཡིན་དུས་ད་དེའི་སྐབས་དེ་ཕག་མོ་གྲུ་པས་ད་དགེ་བསྙེན་ས་བཅུ་པས་འཛིན་པར་འགྱུར་རོ་གསུངས་དུས་ཙང་ནས་དེ་དུས་ཙང་ནས་ཁོང་རྟེན་དེ་ དགེ་བསྙེན་གྱི་རྟེན་ལ་བཞུགས་ཡོད་ཡིན་པ་རེད་མ་གཏོགས། དགེ་སློང་སྒྲུབ་གནང་མེད་པ་འདྲ། དེ་ཡིན་དུས་དེ་ནི་དགེ་སློང་སྒྲུབ་ཡག་དེ་ཕལ་ཆེར་ད་དགུང་ལོ་35ཙམ་ཡིན་པ་ཡོད་ད། དེ་འདྲའི་ཅིག་གི་སྒང་ལ་སྒྲུབ་གནང་རེད་བ། ད་དེ་ནི། འོ་རེད། ད་འདི་ཡིན་པ་རེད། ད་ཁ་སང་འདི་ནས་མར་སླེབས་པ་ཡོད། སློབ་མས་གསོལ་བཏབ་ཕག་གྲུའི་གདན་ས་བསྐྱངས། སྐྱེ་བོ་རེ་འགའི་སྤྱོད་པས་ཐུགས་སུན་ཚེ། འགྲོ་མགོན་མདུན་གྱི་ནམ་མཁར་མངོན་མཇལ་ཞིང་། འབོད་དབྱིངས་འདི་གྱུར་དབུ་རུ་བྱང་དུ་སོང་། འགྲོ་དོན་རྒྱ་ཆེན་འབྱུང་བར་འགྱུར་ཞེས་གསུངས། འབྲི་གུང་ཕེབས་ཚེ་འཛན་ཐང་བྱིས་པ་འགས། རྡོ་ཁྲི་བརྩིགས་ཤིང་ཕུལ་བའི་རྟེན་འབྲེལ་འགྲིག། སེམས་མི་འབྱུང་བ་ཆོས་ཀྱང་ཆོས་ཉིད་འདིར། གསོལ་བ་འདེབས་སོ་སྒྲུབ་ལྡན་ཐར་པར་ཤོག་ཟེར། ད་འདི་ད་སྐབས་དེ་ལོ་ནོར་བུ་ཁ་ཤས་ཅིག་གི་རིང་ག་དེ་ནི་འཇིག་རྟེན་གསུམ་མགོན་དང་ཡེ་འབྱུང་ཕུག་ལ་སོགས་པ་དེ་འདྲ་ལ་བཞུགས་མཛད་ནས། དེ་ནི་ཕག་གྲུ་གདན་ས་དེ་བར་སྐབས་ཅིག་ལ་ཅིག་ད་གདན་ས་སྐྱོང་མཁན་དམིགས་བསལ་གྱི་མ་བྱུང་མེད་རེད། ཅིག་དེ་འདྲས་ཅིག་བྱུང་མེད་འགྲོ། དེ་འདྲས་ཅིག་བྱུང་བ་ཡིན་དུས་དེ་ནི་ཕག་མོ་གྲུ་པའི་སློབ་མ་རྒན་གྲས་རྣམས་ཀྱིས་དེ་ནི་གསོལ་བ་བཏབ་ནས། ཨ་ནི་འཇིག་རྟེན་གསུམ་གྱི་མགོན་པོ་ཕག་གྲུ་གདན་ས་བསྐྱངས་རོགས་བྱེད་ཟེར་ཞུས་ནས། དེ་ནི་ཕག་གྲུ་གདན་ས་དེ་སྐྱོབ་པ་རིན་པོ་ཆེ་གིས་བསྐྱངས་གནང་བ་ཡིན་པ་འདྲ། ད་དེ་ཡིན་དུས་དེའི་སྐབས་དེ་དེ་ནི་སྐྱོབ་པ་རིན་པོ་ཆེ་ད་དངོས་གནས་ཁོ་རང་ཅིག་དཔེ་འདུལ་བའི་སྤྱོད་པ་ལ་ཡ་ཞེ་དྲག་གི་དཔེ་དམ་པོ་བརྩི་འཇོག་གནང་མཁན་དེ་འདྲའི་ཅིག་ཡིན་པ་འདྲ། དེ་རེད་དེ། ད་ཡིན་ནའི་ཅིག་དེ་ནི་སྐབས་དེ་དུས་ཡང་ཕག་གྲུ་ལ་ཡོད་པའི་སློབ་མ་ཁ་ཤས་ཀྱིས་དེ་ནི་ད་ང་ཚོ་མི་ལ་རས་པའི་དེ་ནི་སློབ་བརྒྱུད་རེད། དེ་ཡིན་དུས་ཙང་ནས་དེ་ནི་ང་ཚོ་དཔེ་དེ་འདྲའི་ཅིག་འདུལ་བའི་སྤྱོད་པ་ལ་དེ་ཙམ་གྱི་དེ་ནི་དེ་བྱེད་དགོས་ཀྱི་མ་རེད་ཟེར་ཁ་ཤས་ཀྱིས་དེ་ནི་དཔེ་ཅིག་ཆང་འཐུང་ཡག་ལ་སོགས་པ་དེ་འདྲའི་གི་སྤྱོད་པ་འདྲ་མི་འདྲ་སྣ་ཚོགས་བྱས་ཡོང་དུས། དེ་ནི་འཇིག་རྟེན་གསུམ་མགོན་གྱིས་དེ་ནི་ཁྱེད་རང་ཚོ་དེ་འདྲས་བྱས་ན་འགྲིག་གི་མ་རེད། ཨེ་ནི་རྗེ་བཙུན་མི་ལའི་སྤྱོད་པ་དེ་ལྟ་བུ་སྐྱོང་བར་བྱེད་པའི་རྟོགས་པ་ཅིག་ཁྱེད་རང་ཚོ་ལ་སླེབས་ཡོད་མ་རེད། དེ་འདྲ་ཡིན་དུས་དེ་འགྲིག་གི་མ་རེད་ཟེར་བྱས་ནས་མར་བསླབ་བྱ་འདྲ་པོ་གནང་བྱེད་དུས་ཙང་ནས། དེ་ནས་ཁ་ཤས་ཀྱིས་ད་དུང་ཨོ་ད་བཙུན་པོ་ཡོད་ནས་ཁྱེད་རང་བཙུན་པོ་བྱེད། བཙུན་མི་ལ་མི་གནོད་པ་བྱེད། ཨོ་ཁྱེད་རང་བཙུན་པོ་བྱས་ན་འགྲིག་གི་རེད། ང་ཚོ་ལ་ཡང་ཇུས་གཏོགས་ཞེ་དྲག་བྱེད་མ་ཡོང་མདོག་མདོག་འདྲ་པོ་བཤད་བྱས། དེ་འདྲའི་གི་ད་ཡང་སྐབས་དེ་དེ་འདྲའི་གི་གནས་ཚུལ་ཡོད་ས་རེད། དེ་འདྲའི་ཡོད་དུས་དེ་ནི་འཇིག་རྟེན་གསུམ་མགོན་མགོན་པོ་ད་དེ་ཟེར་ཐུགས་ཕམ་པའི་རྣམ་པ་འདྲ་པོ་ཅིག་ཡོད་དུས་ཙང་ནས། དེ་ནས་ཁོང་ཉིན་གཅིག་དེ་ནས་ཁོང་གི་གཟིགས་སྣང་ལ་ཡ་འགྲོ་མགོན་ཕག་མོ་གྲུ་པ་དེ་དངོས་སུ་བྱོན་ནས། དེ་ནས་དཔེ་སྣང་བ་འདྲ་ཅིག་བྱུང་། ད་ཁོ་རང་གི་ཐར་པའི་སྣང་བ་ལ་དེ་འདྲ་ཅིག་ཤར་གནང་ནས། ད་ཁྱོད་ད་ལྟའི་ཟ་འོག་གི་འབོལ་གདན་རྙིང་པ་དེ་བསྐྱུར་ལ་ཟེར། ད་གདན་ས་དེ་གི་ད་ཁྲི་དེ་ཕར་བསྐྱུར། ཨེ་ནས་ད་དབུ་རུ་བྱང་ཕྱོགས་ལ་ཕར་འགྲོ་དགོས་རེད། དེ་འདྲས་ཅིག་བྱས་ན་ད་ནི་ཁྱོད་འགྲོ་དོན་རྒྱ་ཆེན་པོ་འབྱུང་གི་རེད་གསུངས་ནས། དེ་འདྲས་ཀྱི་ལུང་བསྟན་ཅིག་གནང་ཡོད་ས་རེད། དེ་འདྲས་ཡིན་དུས་དེ་ནས་སྐྱོབ་པ་རིན་པོ་ཆེ་ཉེ་གནས་ཁ་ཤས་ཅིག་དང་བྱས་ནས་དེ་གསང་སྟབས་ཀྱི་ཚུལ་གྱི་སྒོ་ནས་དེ་ནས་ཕག་མོ་གྲུ་པ་ནས་ཞལ་གྱེས། ཨ་ནི་ཕག་མོ་གྲུ་པ་ནས་ཞལ་གྱེས་ནས་དེ་ནས་ད་ལྷོ་ཁ་དེ་ནས་ཕར་རྡོ་ཟ་ས་ཅིག་ཡོད་རེད། ད་ལུང་པ་རྡོ་ཕོ་བྲང་ཟེར་གྱི་རེད་བ། ད་དེའི་བརྒྱུད་ནས་བྱས་ཕར་བྱས་དེ་ནས་ཕར་བྱས་ནས་ད་ལྷ་ས་སྔོན་ལྗོངས་ནས་བྱས་དེ་ནས་ཡར་བྱས་དེ་ནས་འབྲི་གུང་སྔོན་ལྗོངས་ལ་ཡར་ཕེབས་པ་འདྲ། དེ་ནས་འབྲི་གུང་སྔོན་ལྗོངས་ལ་ཕེབས། ཨ་ནི་འབྲི་གུང་སྔོན་ལྗོངས་ལ་ཡར་ཕེབས་དུས་ཙ་ནས་དེ་ནས་དེ་དུས་ཙ་ནས་དེ་ནས་ད་འབྲི་གུང་ལ་ཡར་འབྲི་གུང་མཐིལ་གྱི་གདན་ས་དེ་ལ་དེའི་སྐབས་དེ་ཨ་ནི་ཕག་མོ་གྲུ་པའི་སློབ་མ་ཡིན་པ་ཅིག་གིས་མི་ཉག་སྒོམ་རིང་ཞུ་མཁན་ཅིག་གིས་ད་སློབ་མ་ཅིག་ཡོད་པ་འདྲ། ཨ་ནི་ཁོ་རང་གིས་ཅིག་སློབ་མ་ཁ་ཤས་ཅིག་བྱས་ནས་ད་དེ་དུས་གནས་གཞི་འདྲ་པོ་ཆུང་ཆུང་ཅིག་ཡོད་ས་རེད། དེ་ཡོད་དུས་ཙ་ནས་དེ་ནི་མི་ཉག་སྒོམ་རིང་དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ཁོ་རང་གིས་དེ་ནི་ད་ཕལ་ཆེར་དེ་མི་ཉག་སྒོམ་རིང་ཁོ་རང་གིས་ཅིག་མངོན་ཤེས་འདྲ་པོ་ཅིག་མཁྱེན་གྱི་ཡོད་ས་རེད་བ། ཨ་ནི་འདི་བླ་མ་ཅིག་ཕེབས་ཀྱི་རེད། ཨ་ནི་དེ་ཕེབས་སོང་ན་ངས་གདན་ས་དེ་དེ་ལ་ཕུལ། ཨ་ནི་ཁྱེད་རང་ཚོ་དེའི་ཞབས་ལ་གཏུགས། ཨ་ནི་ང་རང་ཚོ་གདན་ས་དེ་སྔར་ལས་ཡག་རུ་འགྲོ་གི་རེད་ཅེས་གསུངས། ད་མི་ཉག་སྒོམ་རིང་གི་ཞལ་ཆེམས་འདྲ་པོ་དེ་འདྲ་ཅིག་བཞག་ནས་དེ་བྱས་ཡོད་ས་རེད། དེ་ཡིན་དུས་ཨ་ནི་སྐྱོབ་པ་རིན་པོ་ཆེ་ཡར་འབྲི་གུང་ལ་ཡར་ཕེབས་འགྲོ་དུས་ཙ་ནས་དེ་ནི་ད་ལྟ་འཛན་ཐང་དེང་སང་ད་ཅིག་སྔ་མ་ཡིན་ན་འཇན་ཐང་ཟེར་གྱི་འདུག་ད་ཡིན་ནའི་དེང་སང་ཅིག་སྒྲ་འདྲ་པོ་དེ་འགྱུར་བྱས་འཛའ་ཐང་འཛའ་ཐང་ཟེར་གྱི་ད་གྲོང་ཚོ་འདྲ་པོ་ཅིག་ཡོད་རེད། དེའི་གྲོང་ཚོ་དེ་ཡོད་དུས་ཨེ་ནི་གྲོང་ཚོ་དེའི་བྱིས་པ་དེ་གས་དེ་ད་དེང་སང་དེ་ནས་ཡང་འབྲི་གུང་མཐིལ་ལ་ཡར་ཕེབས་དུས་ཙ་ནས་ཟེར་གྱི་ཡོད་རེད། ཨེ་ནི་བྱིས་པ་དེ་ཚོས་ཅིག་ཁྲི་འདྲ་པོ་ཅིག་བརྒྱབ་བྱས་ཁོ་རང་ཚོ་སྤུ་གུ་རྩེད་མོ་རྩེ་ནས་ཁྲི་ཅིག་བརྒྱབ་བྱས་དེ་ནས་ཁྲི་དེ་བརྒྱབ་ནས་ ཁོ་ཚོ་སྤུ་གུ་འདི་གས་དེ་ཅིག་ད་ཁྲིའི་སྒང་ལ་ང་བསྡད་ཀྱི་ཡིན་ཁོ་བསྡད་ཀྱི་ཡིན་ཟེར་ག་ཅིག་ཨ་ནི་གཅིག་གིས་གཅིག་གི་རྩོད་པ་འདྲ་པོ་བྱས་ཁྲིའི་སྒང་ལ་བསྡད་མཁན་མ་འཆམ་པའི་སྐབས་དེ་ཨ་ནི་སྐྱོབ་པ་རིན་པོ་ཆེ་དེ་ནས་ཡར་ཕེབས་པ་དང་དཀའ་ཐུབ་བརྒྱབ། ཨ་ནི་དེ་སྐྱོབ་པ་རིན་པོ་ཆེ་ཡར་ཕེབས་པ་དང་དཀའ་ཐུབ་བརྒྱབ་དུས་ཙང་ནས་ཨ་ནི་སྤུ་གུ་དེ་ཚོ་ཁ་རང་ཚོ་མ་གྲོས་བསམ་པ་གཅིག་མཐུན་འདྲ་པོ་ཅིག་བྱུང་ནས། ད་ང་རང་ཚོ་རྩོད་པ་མ་བརྒྱབ། དེ་ལས་ད་དེ་ནས་ཡར་ཕེབས་ཡོང་མཁན་གྱི་རྣལ་འབྱོར་པ་དེ་དེ་ནི་ང་ཚོ་ཁྲི་ལ་བཞུགས་རུ་བཅུག་ཟེར་བྱས་ནས་དེ་ནི་ཁོ་ཚོ་སྤུ་གུ་བྱིས་པ་ཚོས་བརྩིགས་པའི་ཁྲི་དེའི་སྒང་ལ་ཡར་དེ་ནི་སྐྱོབ་པ་རིན་པོ་ཆེ་བཞུགས་རོགས་ཟེར་ཞུས་ནས་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་དེ་བཞུགས། ཨ་ནི་དེ་བཞུགས་ནས་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ད་རྟེན་འབྲེལ་ཆེན་པོ་ཅིག་འགྲིག་ཡོད་ས་རེད། རྟེན་འབྲེལ་ཆེན་པོ་ཅིག་འགྲིག་པ་དང་ད་དེའི་རྒྱུད་ཀྱི་ད་ལྟ་དེང་སང་ཞོ་རོང་གཙང་པོ་དེ་ནས་མར་བབས་ཡོང་ས་དེའི་རྒྱུད་དེ་དེ་ནི་དབྱར་ཁ་ཆུ་རྦད་དེ་དྲག་ཆེན་པོ་ཡོད་པའི་སྐབས་ལ་ཡིན་ན་ཡང་ད་ད་ལྟའི་འཇིག་རྟེན་མགོན་པོ་ད་ལྟའི་བཞུགས་ཁྲི་ཡོད་ས་དེའི་རྒྱུད་དེ་དེ་ནི་ཆུ་དེ་དྲག་དཔེ་ཆུང་ཆུང་ཡིན་པ་འདྲ་འདྲ་སུ་གོ་ཡ་མེད་པ་དེ་བོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་དེ་ནི་འབྱུང་བ་ཆུ་ཡིས་ཀྱང་དེ་ནི་ཆོས་ཉན་པ་ད་དེ་འདྲས་ཀྱི་སྣང་ཚུལ་བྱུང་བ་རེད། ད་རྣམ་ཐར་ནང་ལ་དེ་འདྲས་གསལ་གྱི་འདུག་མི་ཉག་སྒོམ་རིང་དགོན་ས་ཉེ་གནས་ཀྱིས་ཕུལ་བའི་འོག་མིན་བྱང་གླིང་ཆུ་གཏེར་བཏབ། ལྷ་བཙན་ཀླུ་མེས་དགེ་བསྙེན་མཆེད་བཞི་ཡིས། ས་དཀར་ས་དམར་ཞེ་ས་ཆུ་ལ་སོགས། དངོས་གྲུབ་ཕུལ་ཞིང་དགེ་བསྙེན་སྡོམ་པ་ཞུས། རིམ་བཞིན་དགེ་འདུན་འདུ་བའི་འགོ་ཚུགས་ཤིང་། ཕྲིན་ལས་བྱེད་པོར་རྡོ་རྗེ་སེང་གེ་བསྐོས། འབྲི་གུང་པ་ཞེས་ཡོངས་སུ་གྲགས་དེ་ལ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག། ད་ད་ལྟ་གོང་དུ་གང་ཞུས་འདྲ་པོ་རེད། རྟོགས་ལྡན་མི་ཉག་སྒོམ་རིང་གིས་ད་ཁོ་རང་གི་དགོན་པ་དེ་གས་དེ་ཉེ་གནས་ཀྱིས་ཡར་ཕུལ། ཨ་ནི་ཕུལ་བ་དེའི་ཐོག་ལ་དེ་ནི་འཇིག་རྟེན་གསུམ་གྱི་མགོན་པོས་ཨ་ནི་གདན་ས་དེ་ཕར་རྒྱ་སྐྱེད་འདྲ་པོ་གནང་ནས་ད་དེང་སང་འབྲི་ཏིའི་འོག་མིན་བྱང་ཆུབ་གླིང་ཟེར་བྱས་ནས་ད་དེའི་ཆོས་སྡེ་དེ་ཐོག་མར་ཕྱག་དེ་འདྲ་བཏབ་པ་ཡིན་པ་འདྲ། དེ་བཏབ་པའི་སྐབས་ལ་དེ་ནས་འབྲི་གུང་གི་ཅིག་ནམ་རྒྱུན་གྱི་ད་གསོལ་ཁ་བཏང་དུས་ཙ་ནས་དགེ་བསྙེན་བཞི་ཟེར་མཁན་ཅིག་ཡོད་རེད། དེའི་ནང་ལ་དེ་ནི་ཕ་ལ་ལྷ། སོག་ར་བཙན། ཆོས་འཕེན་ཀླུ། གཏེར་སྒྲོམ་སྨན། རྫོང་གནས་རྣམ་རྒྱལ་དཀར་པོ་ཟེར་བྱས་ནས་ཅིག་གིས་ད་དེ་འདྲའི་སྐབས་དེའི་ཡུལ་དེའི་དེ་ནི་ལྷ་ཀླུ་གཞི་བདག་དེ་གས་དེ་ཨ་ནི་སྐྱོབ་པ་རིན་པོ་ཆེ་ལ་ཁ་ཤས་ཀྱིས་ཅིག་ད་དཔེར་ན་ཁང་པ་བརྒྱབ་ཚར་རེ་རྗེས་ལ་ཡང་ས་དཀར་བཟོ་ཡག་གི་ས་དཀར་གྱི་དངོས་གྲུབ་ཕུལ་ཡག་དང་དེ་ནི་ཁ་ཤས་ཀྱིས་ཅིག་ས་དམར་པོ་དེ་འདྲའི་དམར་རྩི་ས་དམར་པོའི་དེ་ནི་དངོས་གྲུབ་ཕུལ་ཡག་ཁ་ཤས་ཀྱིས་དེ་ནི་དཔེ་ཞལ་ལག་བཏང་ཡག་གི་ས་འཇམ་པོ་དེ་འདྲའི་གི་དངོས་གྲུབ་ཕུལ་ཡག་དེ་ནི་ཅིག་ཆུ་མེད་ས་ལ་ཆུ་ཡི་དངོས་གྲུབ་ཕུལ་ཡག་ལ་སོགས་པ་དེ་འདྲས་བྱས་ནས་ཨ་ནི་དེ་གས་དེ་ལ་ཡ་སྐྱོབ་པ་རིན་པོ་ཆེ་སྐུ་མདུན་ནས་ཨ་ནི་དེ་གས་ཡུལ་དེའི་ལྷ་ཀླུ་གཞི་བདག་ད་དེ་གས་དེ་དགེ་བསྙེན་གྱི་སྡོམ་པ་ཞུས། ཨ་ནི་དེ་འདྲའི་བྱས་ནས་དེ་ནི་རིམ་བཞིན་དུ་དགེ་འདུན་འདུ་བའི་འགོ་ཚུགས་ནས་དེ་ཐོག་མར་དགེ་འདུན་70་ལྷག་ཙམ་འདུས་ཡོད་ས་རེད། དེ་འདྲའི་འདུས། ཨ་ནི་དེ་ནས་ཕར་རིམ་པ་རིམ་པ་བཞིན་དུ་རྒྱས་ཡོང་ནས་དེ་ནས་སྐབས་དེ་ད་འཕྲིན་ལས་ཀྱི་བྱེད་པོ་ད་སྤྱི་བཏང་གི་ཅིག་སྲིད་ཀྱི་འཛིན་ཕྱོགས་ཀྱི་ཐོག་ལ་ཨ་ནི་རྡོ་རྗེ་སེང་གེ་ཟེར་མཁན་དེ་དེ་ནི་དགོན་པ་རྡོ་རྗེ་སེང་གེ་ཟེར་མཁན་དེ་བསྐོ་བཞག་གནང་། ཨ་ནི་དེའི་རྗེས་ལ་ད་སྐྱོབ་པ་རིན་པོ་ཆེ་འབྲི་གུང་ལ་ཡ་དུས་རྟག་པར་འདྲ་པོ་བཞུགས། དེ་འདྲས་བྱས་ནས་ཨ་ནི་དེ་ནས་དེ་ནི་མགོན་པོ་འབྲི་གུང་པ་ཟེར་བྱས་ནས་ད་མཚན་ཐོགས་ཡག་འདྲ་པོ་དེ་ཨ་ནི་ཡུལ་གྱི་ད་མཚན་དེ་བླ་མ་ལ་ཕར་ཐོགས་པའི་བཟོ་འདྲ་ཅིག་རེད་བ། འོ་ད་དེ་འདྲས་ཅིག་སྔ་མོ་དེ་འདྲས་མང་པོ་ཡོང་གི་འདུག་བ། དེ་ནི་ཡུལ་གྱི་མཚན། དཔེར་ན་ས་སྐྱ་ས་སྐྱ་ལྟ་བུ་ཡིན་ནའི་ཨ་ནི་ཡུལ་ལ་བརྟེན་ནས་ས་སྐྱ་པ་ཟེར་མཁན་འདྲ་པོ་ད་དེ་འདྲས་ཀྱི་མཚན་ཐོགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་འབྲི་གུང་དེ་ཨ་ནི་ས་ཆའི་ཡུལ་གྱི་མིང་དེ་ལ་བརྟེན་ནས་དེ་ནས་འབྲི་གུང་པ་ཟེར་ཅིང་དེ་འདྲས་སུ་ཐོགས་པ་ཡིན་དུས་ཨ་ནི་འབྲི་གུང་པ་ཞེས་ཡོངས་སུ་གྲགས་ཟེར་དེ་འདྲས་ཡིན་རེད། དེ་ནས་བྱང་དུ་ཕེབས་པའི་ལམ་བར་དུ། གཉན་ཆེན་ཐང་ལྷས་གསོལ་ཞིང་ནམ་རལ་བཙན། དགེ་བསྙེན་སྡོམ་ཞུས་གུས་པའི་སྲི་ཞུ་བསྒྲུབས། སྒྲུབ་གནས་ཐང་ལྷའི་གངས་དང་གནམ་མཚོ་ཕུལ། བྱ་ལ་སྒོམ་བཏབ་རྟ་ཡི་གསུང་ལ་ཉན། རྡོར་གདན་དུར་དམག་འབྱུང་བ་རྫུ་འཕྲུལ་གྱིས། རྡོར་གདན་དུར་དམག་འབྱུང་བ་རྫུ་འཕྲུལ་གྱིས། བཟློག་པར་མཛད་པའི་གྲུབ་ཐོབ་ཆེན་པོ་ལ། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག་ཟེར། ད་འདི་སྤྱིར་བཏང་གི་སྐྱོབ་པ་རིན་པོ་ཆེ་གི་རྣམ་ཐར་ནང་ལ་ད་ངོ་མཚར་གྱི་གཏམ་37་ལ་སོགས་པ་དེ་འདྲས་ཡོད་ཡིན་པ་རེད། ད་དེ་འདྲས་ཡིན་དུས་དེའི་ནང་ནས་ད་ཅིག་ཁ་ཤས་ཁ་ཤས་འདྲ་པོ་ཅིག་འདིའི་ནང་ལ་ཕྱོགས་བསྡུས་བྱས་ཞུས་པ་ཡིན་ན། དེ་ནས་འཇིག་རྟེན་མགོན་པོ་ད་དེ་ནས་ཕར་བྱང་ལ་ཕར་གདན་འདྲེན་ཞུས་འདུག་བྱང་དུ་ཕེབས་པའི་བར་ལ་ཡ་དེ་ནས་བྱང་ནམ་ར་ཟེར་ས་དུ་བ་ལ་ཡ་ཕེབས་པའི་སྐབས་ལ་དེ་ནས་གཉན་ཆེན་པོ་ཐང་ལྷ། ད་ལྟ་ཐང་ལྷ་དེ་ང་རང་ཚོ་བོད་ཀྱི་སྲིད་པའི་ལྷ་ཆེན་གྱི་གྲས་ཅིག་ཡིན་པ་རེད་བ། དེ་འདྲ་ཡིན་དུས་ཨེ་ནི་ཐང་ལྷ་དང་དེ་ནས་ནམ་ར་ཟེར་སའི་ལུང་པ་དེའི་ཡུལ་གྱི་བཙན་ཅིག་ཡོད་པ་འདྲ། ཨེ་ནི་དེ་ཚོ་དངོས་སུ་ཨེ་ནི་ རྒྱལ་བ་རིན་པོ་ཆེ་ལ་ཡང་ད་བསུ་བ་སེར་སྦྲེང་འདྲ་པོ་ཞུས། ད་དེའི་གཉན་ཆེན་ཐང་ལྷས་བསུ་བ་བྱས་པ་དེ་ཚོ་ཨེ་ནི་ལྷ་ཡིས་བསུ་བ་བྱས་པ་དེ་དེ་འདྲའི་རྣམ་ཐར་ནང་ལ་དེ་འདྲ་གསུངས་འདུག་སྐབས་དེ་དུས་རྒྱལ་བ་རིན་པོ་ཆེའི་སྐུ་འཁོར་མི་25་ཙམ་ཅིག་ཡོད་ས་རེད། དེ་ཡིན་དུས་དེ་ནང་ནས་མི་གཅིག་གིས་མ་གཏོགས་པའི་མི་24་ཐམས་ཅད་ཀྱིས་དེ་ནི་དངོས་སུ་ཐང་ལྷས་དེ་ནི་བསུ་བ་བྱས་པ་དེ་ག་དེ་ནི་མཇལ་ཐུབ་པ་རེད་གསུང་ཡག་དེ་འདྲ་ཡོང་གི་འདུག་དེ་བྱས་ཨེ་ནི་ད་ག་ནང་བཞིན་གྱི་དེ་ནི་ནམ་རའི་བཙན་དེ་འཇིག་རྟེན་གསུམ་མགོན་གྱི་སྒོ་ནས་དགེ་བསྙེན་གྱི་སྡོམ་པ་ཞུས། ཨེ་ནི་སྡོམ་པ་ཞུས་པ་ཙམ་དུ་མ་ཟད་པའི་དེ་ནི་བྱང་ནམ་རའི་གླང་མོ་ཟེར་མཁན་ཅིག་ཡོད་ས་རེད། ད་འདིའི་དེ་འདྲའི་གི་ཞིག་དུ་བ་ཡང་དེ་ནི་སྒྲུབ་གནས་དེ་འདྲའི་ཆགས་ནས་ཨེ་ནི་དེ་ལ་ཡང་དེ་ནི་དགེ་འདུན་གྱི་འདུས་ཚོགས་རྒྱས་པ་དེ་འདྲའི་སྒྲུབ་ཡག་དང་དེ་ལ་ཡང་དེ་ནི་ལྷ་དེ་ཚོའི་སྲི་ཞུ་སྒྲུབ་ཡག་དེ་འདྲའི་གི་གནས་ཚུལ་བྱུང་ཡོད་ས་རེད། དེ་ནི་ད་ག་ནང་བཞིན་གྱི་དེ་ནི་ཐང་ལྷ་ཐང་ལྷའི་རྒྱུད་ཀྱི་ས་གཅིག་གི་ད་སྐྱོབ་པ་རིན་པོ་ཆེ་ལ་སློབ་མ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད་བ། དེ་ཡོང་དུས་ཙང་ནས་ས་ཆ་དེ་ག་ས་ག་ལ་བཞག་གནང་གི་ཡོད་ས་རེད། དེ་ཡིན་དུས་ཐང་ལྷའི་སྒང་གི་ད་ནི་ཅིག་དེའི་ཉེ་འགྲམ་དེ་འདྲའི་ལ་སྒྲུབ་པ་ཉམས་ལེན་གནང་ཡ་དེ་འདྲ་བཞུགས་ཀྱི་ཡོད་ས་རེད། ཨེ་ནི་ད་ག་ནང་བཞིན་གྱི་བྱང་གི་གནམ་མཚོ་ཕྱུག་མོ་ཟེར་མཁན་འདི་ད་བོད་ནས་ད་དེ་གས་དེ་ཨེ་ནི་སྐྱོབ་པ་རིན་པོ་ཆེ་གི་རྗེས་འཇུག་གི་སློབ་མ་ཚོ་ཨེ་ནི་སྒྲུབ་པ་སྐྱོན་ས་ལ་ཡ་སྒྲུབ་གནས་ལ་ཕུལ། དེ་བྱས་ནས་དེའི་རྗེས་ལ་དཔེར་ན་ད་གནམ་མཚོ་ཕྱུག་མོ་དང་དེ་ཚོ་ལ་སྤྱན་སྔ་འབྲི་གུང་གླིང་པ་རེ་གཅིག་གནམ་མཚོ་ལ་བཞུགས་དེ་འདྲའི་གི་ལོ་རྒྱུས་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནི་གནམ་མཚོ་ལ་ཡ་གནམ་མཚོ་དཀྱིལ་དེ་སེ་མོ་དོ་ཟེར་མཁན་ཅིག་གི་ད་མཚོའི་དཀྱིལ་ལ་ཡ་ཅིག་གི་ས་འབུར་འབུར་ཅིག་ཡོད་ས་རེད། དེའི་སྒང་ལ་དེ་ནི་སྒྲུབ་པ་སྐྱོན་མཁན་དེ་འདྲ་མང་པོ་བཞུགས་ཀྱི་ཡོད་པའི་སྒྲུབ་བྱེད་དེ་འདྲ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་སྐྱོབ་པ་རིན་པོ་ཆེ་གི་ནང་པ་ལ་འཕུར་འགྲོ་མཁན་གྱི་བྱ་ལ་ཡང་སྒོམ་བཏབ་པའི་སྐབས་ལ་ཨ་ནི་བྱ་དེ་ཚོ་ཨ་ནི་མ་བུབ་པར་བྱས་ནས་པའི་ནང་པ་ལ་ལྡིང་བྱས་ནས་དེ་འདྲས་སུ་བསྡད་ཡག་དེ་འདྲས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་དཔེར་ན་རྟ་ར་བུ་དེ་འདྲས་ཡིན་ནའི་རྟ་དེ་ཚོ་ལ་དཔེར་ན་སྤྱིར་བཏང་གི་རྟའི་དོན་འགྲུབ་མི་སྐད་ཤེས་ཀྱི་མ་རེད་བ། མ་རེད་དེ་ཡིན་ན་ཡང་ཨ་ནི་རྟ་གྱི་ལིང་དེ་ཚོ་པའི་རྟ་དེ་ཚོ་ལས་སྐྱོབ་པ་རིན་པོ་ཆེ་གི་གསུང་ཚིག་ཅིག་གནང་བ་དེ་གོ་བ་ལེན་ནས་དེ་ནི་རྟ་དེ་ཚོ་ད་ག་ནང་བཞིན་གྱི་ཨ་ནི་སྐྱོབ་པའི་གསུང་ལ་ཉན་པ་ལ་སོགས་པ་དེ་འདྲས་བྱུང་ཡོད་རེད། དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་སྐབས་དེ་དུས་རྒྱ་གར་རྡོ་རྗེ་གདན་ལ་ཡང་དེ་ནི་དུ་རུ་ཀའི་དམག་ཟེར་མཁན་ཅིག་ད་དེ་འདྲས་ཅིག་བྱུང་ཡོད་ས་རེད། ད་ཁ་ཆེའི་དམག་འདྲ་བོ་ཡིན་ནའི་དུ་རུ་ཀའི་དམག་ཟེར་མཁན་ཅིག་དེ་འདྲས་ཅིག་བྱུང་ནས་དེ་ནི་དེའི་དམག་དཔུང་དེ་གས་བཟློག་པར་བྱེད་པ་ལ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དགེ་སློང་སྐུ་མདོག་དཀར་པོའི་ཚུལ་ཅན་ཅིག་བྱས་ནས་དེ་ནི་རྡོ་རྗེ་གདན་ལ་ཕེབས་ནས་དུ་རུ་ཀའི་དམག་བཟློག་པར་མཛད་པ་ཡིན་ཟེར་མཁན་དེ་འདྲའི་དེ་ནི་ངོ་མཚར་གྱི་རྣམ་ཐར་ནང་ལ་དེ་འདྲའི་གསལ་ཡོད་རེད། དེ་ཡིན་དུས་དེ་ནི་དེ་འདྲས་ཀྱི་བརྩོན་འགྲུས་མཛད་མཁན་གྱི་ད་དངོས་གནས་ཀྱི་གྲུབ་པ་ཐོབ་པའི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་རེད་ཆགས་ཡོད་རེད། དེ་བཞིན་ད་འདམ་གཞུང་ཆུ་སྲུང་ཚལ་ན། ཁའི་ཉི་མ་སྟོད་ལ་མནན་ཅིང་ལྷ་ཆེན་ཚངས་པ་ཡིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ། འདམ་པ་ཡག་པོ་ནད་ཀྱིས་མནར་བའི་ཚེ། མཚན་ཐོས་ཙམ་གྱིས་ནད་ལས་ཐར་བར་གྱུར། ནམ་རའི་གདུལ་བྱ་སྐྱོང་བར་མཛད་པ་དང་། ཕག་གྲུ་འབྲི་ཏིའི་གདན་ས་མཉམ་སྐྱོང་མཛད། དགེ་འདུན་འདུས་ཚོགས་རྒྱ་མཚོ་སྐྱོང་གང་ལྟར། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག། དེ་ནི་སྐབས་གཅིག་ལ་དེ་ནི་འཇིག་རྟེན་གསུམ་མགོན་གྱི་འདམ་གཞུང་ད་ལྷ་ས་དང་ཐག་ཉེ་བར་བ་འདམ་གཞུང་གི་དེ་འདྲ་གཅིག་ལ་དེ་ནི་ཆོས་གསུངས་པ་ཡིན་པ་འདྲ། དེ་ནི་ཆོས་གསུངས་པའི་ཚེ་ན་སྤྱིར་བཏང་གི་དེ་ནི་དེ་ཉིན་ཀ་ཅིག་མི་མང་པོ་ཡོང་འདུ་ཚོགས་ཆེན་པོ་བྱུང་། དེ་ནི་ཆོས་གསུང་ཡག་གི་དེ་ནི་ཆོས་གསུང་རྒྱུ་ཅིག་དེ་འདྲ་དེ་མང་པོ་ཡིན་དུས་ཨེ་ནི་ཅིག་ད་ནམ་དུས་ཀྱི་འདང་གི་མེད་པ་རེད། ད་དེ་ཡིན་དུས་ཅི་ནི་དེ་ནི་སྐྱོབ་པ་རིན་པོ་ཆེ་གི་ཉི་མ་དེ་སྟོད་ལ་མནན་ནས་ད་ཉི་མ་ཁོ་རང་ཨེ་ནི་ལ་མ་བཞུགས་རུ་བཅུག་ནས་ཉི་མ་ཁོ་དེ་ལ་མནན་ནས་བཞག་པའི་སྐབས་ལ་དེ་ནི། དེ་འདྲས་ཅིག་ད་སྐྱོབ་པ་རིན་པོ་ཆེ་གི་བཀའ་ཆོས་གསུང་ཡག་དང་དེ་གའི་གྲུབ་ཚར་ལ་ད་ག་དེ་ནི་དངོས་གནས་ཀྱི་ཉི་མ་ད་སྐྱོབ་པ་རིན་པོ་ཆེ་གི་དགོངས་པ་དང་གློད་པའི་སྐབས་ལ་དེ་ནི་ཉི་མ་དེ་ནུབ་ནས་ཕལ་ཆེར་མཚན་གྱི་ནམ་ཕྱེད་ལྷག་ཙམ་དེ་འདྲས་ལ་ཡ་སླེབས་བསྡད་པ་འདྲ་པོ་ཅིག་ཆགས། འོ་དེ་འདྲས་ཀྱི་ཐོག་ནང་པའི་ཉི་མ་སྟོད་ལ་མནན་ཟེར་ཡ་དེ་ད་དེ་འདྲས་ཀྱི་རྣམ་ཐར་ཅིག་འདུག་ཨ་ནི་ད་ག་ནང་བཞིན་གྱི་སྐྱོབ་པ་རིན་པོ་ཆེ་གི་དེ་ནི་སྐབས་གཅིག་ལ་དེ་ནི་ནམ་ར་རེ་དེ་འདྲ་གཅིག་ལ་ཨེ་ནི་གསོ་སྦྱོང་གནང་གི་ཡོད་ས་རེད། གསོ་སྦྱོང་གནང་དུས་དེ་ནི་དགེ་འདུན་ཁ་ཤས་ད་ཅིག་གསོ་སྦྱོང་ལ་འཛོམས་ལ་མ་འཛོམས་འདྲ་པོ་ཅིག་སླེབས་མ་ཐུབ་ཐུབ་ལ་མ་ཐུབ་དེ་འདྲས་བྱས་པའི་སྐབས་ལ་དེ་ནི་སྐྱོབ་པ་རིན་པོ་ཆེ་གིས་ད་གསོ་སྦྱོང་བྱེད་ཀྱི་མེད་ཞོག་དང་གསུངས། དེ་འདྲས་བྱས་པའི་སྐབས་ལ་དེ་ནི་ལྷ་ཚངས་པས་དངོས་སུ་དེ་ནི་ལྷ་ཆེན་ཚངས་པས་དེ་ནི་སྐྱོབ་པ་རིན་པོ་ཆེ་ལ་ཡ་ཞུ་བ་ཕུལ་ནས་དེ་ནི་གསོ་སྦྱོང་གནང་རོགས་གྱིས། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས། དེ་འདྲས་སུ་ཞུས་པ་རེད་གསུང་ཡ་དེ་འདྲས་ད་རྣམ་ཐར་ནང་ལ་གསལ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྐབས་དེ་དུས་འདམ་པ་ཡག་པོ་ཟེར་མཁན་ཅིག་གི་མི་ཅིག་ནད་པ་ཅིག་དེ་ནི་དངོས་གནས་ད་གདོན་གྱིས་ཟིན་པ། དེ་ནི་ཅིག་གདོན་དེ་འདྲས་ཀྱིས་གཙེས་ནས་ཨ་ནི་དཔེ་ཞེ་དྲག་གི་ན་ཚ་སྡུག་པོ་ཡོད་མཁན་དེ་འདྲས་ཅིག་ཡོད་མ་འདྲ། དེ་ཡིན་དུས་ཙང་ནས་དེ་ནི་སྐྱོབ་པ་རིན་པོ་ཆེ་གིས་དེ་འདམ་པ་ཡག་པོ་ལ་ཡ་ཁོ་ལ་བྱིན་རླབས་མཛད། ཨ་ནི་ལྷག་པར་དུ་ཁོ་ལ་ཡ་དེ་ནི་ཁྱེད་རང་སྤྱན་རས་གཟིགས་སྒོམ་དགོས་རེད། དེ་ནི་སྤྱན་རས་གཟིགས་སྒོམ་མ་ཎི་བགྲང་། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་ནི་བྱམས་སྙིང་རྗེ་རྒྱུད་ལ་སྦྱོང་སྟེ་དེ་ནི་ཁྱོད་ཀྱི་ནད་ལས་ཐར་གྱི་རེད་གསུངས་ནས་དེ་འདྲས་བྱེད་དུས་ཙང་ནས་དེ་ནི་འདམ་པ་ཡག་པོ་ཟེར་མཁན་དེ་ལ་གནོད་སྐྱེལ་མཁན་གྱི་འདྲེ་དེ་ཡང་དེ་ནི་དཔེ་ཅིག་ཁོ་ཡོང་དུས་ཙང་ནས་ཨ་ནི་འདམ་པ་ཡག་པོ་མ་མཐོང་ང་། དེ་ནི་དཔེ་སྤྱན་རས་གཟིགས་ཅིག་མཐོང་ང་། ད་དེ་འདྲས་ལ་བརྟེན་ནས་དེ་ནི་ཁོ་ལ་དེ་ནས་བཟུང་སྟེ་ཨ་ནི་འདྲེའི་གནོད་པ་བྱས་ནས་ནད་ཡོང་ཡག་གི་དེ་ལས་ཐར་བ་ལ་སོགས་པ་ད་དེ་འདྲས་ཀྱི་བྱས་པ་དང་། ཨ་ནི་ད་ག་ནང་བཞིན་གྱི་འཇིག་རྟེན་གསུམ་གྱི་མགོན་པོ་ཁོང་གི་མཚན་རྣ་བར་ཐོས་པ་ཙམ་གྱིས་ཀྱང་དེ་ནི་ནད་པ་ཁ་ཤས་ནད་ལས་ཐར་བ་དེ་འདྲས་བྱས་ནས་བྱུང་ཡོད་ས་རེད། ཨ་ནི་ད་དེ་ཡིན་དུས་སྐབས་དེ་དུས་བྱ་ནམ་རའི་ཚལ་ནས་ཕ་གི་ལ་དགེ་འདུན་གྱི་འདུ་ཚོགས་རྒྱ་ཆེན་པོ་འདྲ་བོ་ཡོད་ས་རེད། ཆེན་པོ་ཡོད་པ་བྱས། ད་ཡིན་ནའི་ཕག་མོ་གྲུ་པའི་གདན་ས་དེ་དེ་ནི་ཅིག་དེ་དུས་ཨ་ནི་རྒྱ་ཡང་དེ་ནི་སློབ་མ་དེ་འདྲས་ཡོང་ནས་ད་ཕག་མོ་གྲུ་པའི་གདན་ས་ལ་ཡ་འཇིག་རྟེན་མགོན་པོ་ད་ཐུགས་འགན་འདྲ་བོ་བཞེས་རོགས་བྱེད་གསོལ་བ་བཏབ། ཨ་ནི་དེ་འདྲས་བྱེད་དུས་ཙང་ནས་དེ་ནི་འབྲི་གུང་མཐིལ་ལ་གདན་ས་ཡོད་རེད་བ། དེ་ཡིན་དུས་སྐབས་དེ་དུས་དེ་ནི་ནམ་ར་དང་ཕག་གྲུ་འབྲི་གུང་མཐིལ་ཨ་ནི་དེ་གས་ཐམས་ཅད་ཀྱི་ད་ཐུགས་འགན་འདྲ་བོ་ཐམས་ཅད་འཇིག་རྟེན་གསུམ་མགོན་གྱིས་བཞེས་ནས་ཨ་ནི་དེ་ད་སྐབས་དེ་དགེ་འདུན་གྱི་འདུ་ཚོགས་ཤིན་ཏུ་རྒྱ་ཆེན་པོ་བྱུང་ནས་ད་དེ་འདྲས་ཀྱི་དུས་ཚོད་ཅིག་བྱུང་ཡོད་པ་འདྲ། དེ་ཡིན་དུས་དགེ་འདུན་འདུ་ཚོགས་རྒྱ་མཚོ་ལྟ་བུ་ཅིག་བསྐྱངས་རེད་ཟེར་བྱས་ནས། དེ་གཅིག་རེད། ད་དེ་ནས་གདན་སར་ཆུ་ཡི་དཀའ་ངལ་བྱུང་བའི་ཚེ། གཡུ་ཐོག་རྒྱལ་མཚན་ས་འོག་སྦས་མཛད་པས། ཆུ་མིག་བརྒྱ་རྩའི་གཏེར་ཁ་བཏོད་པར་མཛད། ཚ་འུག་གནས་སྒོ་འབྱེད་པ་ལ་དགོངས་ནས། རྗེ་ཉིད་གསང་སྟབས་ཕེབས་ཤིང་བྲག་ཕུག་ན། ངོ་མཚར་སྐུ་རྗེས་དུ་མ་འཇོག་པར་མཛད། ཏི་སེ་ལ་ཕྱི་ཙཱ་རི་གནས་གསུམ་གྱི། དཔའ་བོ་མཁའ་འགྲོ་གདན་ཞུའི་གསོལ་འདེབས་ལྟར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་ཟེར་བ་ད་ནི། འབྲི་གུང་མཐིལ་གྱི་ས་ཆ་དེ་ལ་དེ་ནི་རྩ་བའི་རིའི་སྒང་ལ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཆུ་དཀོན་པོ་ཡོད་ས་རེད། ཆུ་མེད་པ་རེད། དེ་ཡིན་དུས་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ད་རྟེན་འབྲེལ་ལ་མངའ་བརྙེས་པ་ཡིན་དུས་རྩ་ནས་ཨེ་ནི་གཡུ་དེ་འདྲའི་གཡུ་རྡོག་རྡོག་དེ་འདྲའི་གཡུ་རྐང་དེ་ནི་བརྒྱ་དང་བརྒྱ་རྩ་བརྒྱ་ཐམ་པ་གནང་ནས་ད་དེ་ཉེ་གནས་ལ་ཡར་གསུངས་ནས། དེ་ནི་ཁྱོད་ས་ཆ་ཅིག་ག་ས་ག་ལ་ད་དེ་འདྲའི་གི་གཡུ་དེ་འདྲའི་རེ་རེ་སྦས་ཤོག་གསུངས་ནས། དེ་ནི་ཉེ་གནས་ཀྱི་གཡུ་དེ་འདྲའི་རེ་རེ་སྦས། དེ་ནི་བྱས་ཡོང་དུས་རྩ་ནས་ནི་ཉེ་གནས་དེ་དེ་འདྲའི་ཅིག་ད་སྔ་མོ་རྣམ་ཐར་ལོ་རྒྱུས་ནང་ལ་དེ་འདྲའི་ཡོང་གི་འདུག་ཨེ་ནི་ཉེ་གནས་དེ་གཡུ་བརྒྱ་ཐམ་པ་ནས་དེ་ནི་གཡུ་གཅིག་ཁོ་རང་གི་ཨོམ་བག་ལ་ཉར། ད་བཞུགས་ས་གཡུ་མང་པོ་དེ་འདྲས་སྦས་ནས་ཆོ་མི་འདུག་བསམ་གཅིག་ཁོ་རང་གི་ཉར། ཨ་ནི་གཡུ་གཞན་དག་དེ་གི་དེ་ཆ་ཚང་སྦས། དེ་ནི་གཡུ་གཅིག་དེ་མ་སྦས་པ་བྱས་ཨོམ་བག་ལ་ཉར། དེ་ནི་དགོང་དག་མར་ཅིག་ཉལ། ད་ཉལ་ག་ལ་མོ་ཁོ་རང་གཟིམ་ག་ལ་མོ་དེ་ནི་མར་ཅིག་འདོན་དུས་རྩ་ནས་དེ་ནི་གཡུ་དེ་སྦལ་པ་ཅིག་ལ་གྱུར་ཏེ་ཡོད་རེད། དེ་ཡིན་དུས་ཁོང་ཞེ་ཐག་ཆོད་ནས་དེ་ནི་སྦས། ས་ཆའི་སྒང་ལ་མར་གཡུགས་ནས་དེ་ལས་ཆུ་མིག་ཅིག་བྱུང་ནས་དེ་ནི་ཆུ་མིག་ཞར་བ་ཟེར་གྱི་ཡོད་རེད། འོ་སྦལ་པའི་མིག་ཞར་བ་ཡིན་ཙང་ཆུ་མིག་ཞར་མ་ཟེར་བཏགས་པ་རེད། དེ་འདྲ་ཅིག་ད་དེ་འདྲའི་སྔ་མོ་གསུང་སྲོལ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་གང་ལྟར་འབྲི་གུང་མཐིལ་ལ་ཡ་ད་མདོར་ན་ནི་རི་དེ་གི་སྒང་ལ་ཡ་དེ་ནི་ཆུ་མིག་བརྒྱ་རྩ་དེ་འདྲ་ཅིག་གི་གཏེར་འདྲ་པོ་ཅིག་བྱུང་བ་ཡིན་པ་འདྲ། དེ་ཡིན་ན་ཡང་དེ་ནི་ད་ཕྱིས་སུ་ད་སོག་པོའི་དམག་བྱུང་ནས་དེ་འདྲའི་སྐབས་ལ་གདན་ས་གཏོར་སྐྱོན་ཆེན་པོ་ཕོག་པའི་སྐབས་ལ་དེ་ནི་ཆུ་མིག་མང་པོ་ཅིག་ནི་བསུབ་བྱས་མེད་པ་ཡིན་པ་འདྲ། ཨེ་ནི་ད་ལྟ་ཆུ་མིག་ཁག་ཅིག་ནི་ད་ལྟ་ཡོད་ཡོད་པ་རེད། དེ་འདྲ་ཡིན་དུས་ཆུ་མིག་གི་གཏེར་ཁ་བཏོད་པ་དེ་འདྲ་ཡང་མཛད་ཡོད་རེད། དེ་གཅིག་རེད། ད་དེ་ནས་འཇིག་རྟེན་གསུམ་གྱི་མགོན་པོ་ད་སྤྱིར་བཏང་གི་སྐབས་དེ་དུས་འདུས་ཚོགས་ཤིན་ཏུ་རྒྱས་པོ་བྱུང་ནས་ཨེ་ནི་ཅིག་དགེ་འདུན་ཁྲི་ཚོ་17་ལ་སོགས་པ་དེ་འདྲ་འདུས་པས་ད་དེ་འདྲའི་གི་འདུས་ཚོགས་ཆེན་པོ་ཡིན་དུས་དེ་ནི་རེ་ཞིག་དེ་ནི་ཏོག་ཙམ་ཅིག་ད་ང་རང་ཚོ་མི་དང་མ་སོང་ནས་ཐུག་ད་ཏོག་ཙམ་སུན་པའི་རྣམ་པ་འདྲ་པོ་བྱས་བྱས་དེ་ནི་ཚ་སྦུག་བྱས་ནས་ད་འབྲི་གུང་མཐིལ་གྱི་ད་ཤར་ཕྱོགས་ངོས་ཕྱོགས་དེ་འདྲ་ཡ་དེ་ནི་རི་ཁྲོད་ཅིག་ཡོད་ཡིན་པ་རེད། ཨེ་འདི་རི་ཁྲོད་དེ་ལ་ཡ་ཕེབས་ནས་ད་དེ་ཕེབས་ཡག་དེ་ཕྱི་རྣམ་པ་དག་ཏུ་དེ་རེད་མ་གཏོགས་ངེས་དོན་དུ་ད་དེ་ཡ་དེ་ནི་སྒྲུབ་གནས་ ཨེ་ནི་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་འདྲ། དེ་ཡོད་དུས་སྒྲུབ་གནས་དེའི་ནང་ལ་ཡ་དེ་ནི་ཕུག་པ་ཅིག་ཡོད་པ། ཕུག་པ་དེའི་ནང་ལ་དེ་ནི་རྩ་དབུ་རྐྱང་རོ་གསུམ་གྱི་མཚོན་དོན་ཡོད་མཁན། ཨ་ནི་དེ་འདྲས་ཀྱི་ཕུག་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་དེའི་ནང་ལ་ཕེབས་ནས། ཨ་ནི་ད་དེང་སང་རྫུ་འཕྲུལ་ཕུག་ཟེར་བྱས་ནས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོས་དེ་ནི་རྫུ་འཕྲུལ་མང་པོ་གནང་པའི་ད་དེ་འདྲས་ཀྱི་ཕུག་པའི་འདི་ལ་ཡ་དཔེར་ན་ཕུག་པ་དེ་ཏོག་ཙམ་སྦུ་སུབ་དོག་འདུག་ཟེར་བྱས་ནས་ཕར་སྐུ་རྒྱབ་བསྙེས་ནས་དབུ་དེ་ཚོ་ཕར་འདུག་ཟེར་བྱེད་དུས་དེ་ནི་སྐུའི་རྒྱབ་ཀྱི་རྗེས་ཐམས་ཅད་བྱུང་བ། ཨ་ནི་ད་ཉེ་གནས་ཀྱི་དེ་ཡང་ཅ་ལག་བཞག་ས་འདྲ་བོ་ཅིག་དགོས་ཀྱི་འདུག་ཟེར་དུས་ཙ་ནས་དེ་ནི་ཕྱག་གི་རྡོ་དེ་ཚོ་ལ་ཡར་འདུག་སེ་བཅག་བཅག་བྱེད་དུས་ཙ་ནས་དེ་གྲུ་བཞི་འདྲ་བོ་ཆགས་བསྡད་པ་འདྲ་བོ། ཨ་ནི་ཁ་ཤས་ས་ལ་དེ་ཅིག་ད་གྱེན་ཐང་འདྲ་བོ་དེ་འདྲ་ཡོད་རེད་པ། ད་སྔ་མོ་ཅིག་ཅ་ལག་འགྱེལ་ས་འདྲ་བོ་དགོས་ཀྱི་འདུག་ཟེར་དུས་ཙ་ནས་དེ་ནི་བྲག་དེ་ཚོ་ལ་འདུག་སེ་ཕུར་པའི་བཟོ་འདྲ་བོ་བྱས་ནས་ཚུར་ཕྱག་གི་ལྕགས་འཇོང་འཇོང་འདྲ་བོ་བཟོས་ནས་ཕུར་པ་བཏབ་བཞག་པ་ལྟ་བུ་ལ་སོགས་པ་ད་དེ་འདྲས་ཀྱི་དངོས་གནས་རྫུ་འཕྲུལ་ཨ་ནི་བསམ་གྱིས་མི་ཁྱབ་པ་ད་དེ་འདྲས་གནང་བྱས་དེ་ཡིན་པ་རེད། དེ་ཡིན་ནས་ད་ངེས་དོན་དུ་ད་དེ་ཕུག་པ་དེ་སྒོ་འབྱེད་ཡ་གཅིག་དང་། ཨ་ནི་གཉིས་ནས་ད་སྐབས་དེ་དུས་གནས་གསུམ་གྱི་ཙ་རི་ལ་ཕྱི་དེ་ནི་ཏི་སེ་ད་དེ་གས་ཀྱི་ད་གནས་གསུམ་གྱི་དེ་ནི་དཔའ་བོ་མཁའ་འགྲོ་ཨ་ནི་ཅིག་གནས་བདག་དེ་གས་དེ་འཇིག་རྟེན་གསུམ་གྱི་མགོན་པོ་དེ་ནི་གནས་གསུམ་ལ་ཡང་ཕེབས་རོགས་གྱིས་བྱས་ནས་གསོལ་བ་བཏབ་པ་ཡིན་པ་འདྲ། ཨ་ནི་དེ་གསུངས་དུས་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ད་ངའི་ཡེ་ཤེས་ཀྱི་སྐུ་ཡིས་དེ་ནི་གནས་གསུམ་ལ་ཡང་བྱིན་གྱིས་བརླབས་ཆོག་ཨ་ནི་ཡིན་ན་ཡང་ངའི་ད་ལྟའི་གདོས་བཅས་ཀྱི་ལུས་འདི་དེ་ནི་གནས་གསུམ་ལ་ཡང་ང་ད་ལྟ་འགྲོ་ཡག་གི་དེ་ནི་དུས་ཚོད་འདྲ་པོ་ཡོད་མ་རེད། མ་འོངས་པ་ན་དེ་ནི་ངའི་སློབ་བརྒྱུད་ཀྱི་གནས་གསུམ་ལ་ཡང་སྒྲུབ་པ་ཉམས་ལེན་བྱེད་ག་བཏང་གི་ཡིན་གསུངས་ནས་དེ་ནི་དེ་འདྲ་ཡིན་པ་རེད། ད་དེ་ནི་ཡེ་ཤེས་སྐུ་ཡི་རོལ་པས་བྱིན་བརླབས་ཤིང་། མ་འོངས་སློབ་བརྒྱུད་གཏོང་བར་ཞལ་གྱིས་བཞེས། དཔལ་ཆེན་སྒོམ་ཞིང་དབེན་སྒོམ་སྟོན་ཆུང་དང་། ངེས་བུ་པ་དང་སློབ་དཔོན་རྒྱལ་བས་གཙོས། རི་པ་240་དུས་གཅིག་ཏུ། ཏི་སེ་ལ་ཕྱི་ཙ་རི་གནས་གསུམ་དུ། སྒྲུབ་བརྒྱུད་འཛིན་པའི་རི་པ་དང་པོར་བསྔགས། གནས་གསུམ་བདག་པོ་རྒྱལ་བ་འབྲི་གུང་པར། གསོལ་བ་འདེབས་སོ་འགྲོ་དོན་དར་བར་ཤོག་ཟེར་ཏེ་དེ་ནི་ད་ལྟ་ཞུ་ཞུ་རེད། དེ་ནི་ཡེ་ཤེས་ཀྱི་སྐུ་ཡིས་བྱིན་གྱིས་བརླབས། དེ་ནི་མ་འོངས་པ་ལ་དེ་ནི་ངའི་སློབ་བརྒྱུད་དེ་གས་བཏང་གི་ཡིན་ཟེར་བྱས་ནས་ཞལ་གྱིས་བཞེས་ནས། དེ་ནི་དཔལ་ཆེན་སྒོམ་པ་ཤེས་རབ་དབེན་སྒོམ་དང་། དེ་ནི་སྟོན་པ་འབྱུང་གནས་དང་ངེས་བུ་པ་དང་སློབ་དཔོན་རྒྱལ་བ་ལ་སོགས་པ་དང་དེ་གས་ཀྱི་འཁོར་རྣམ་པས་གཙོས་པའི་དེ་ནི་སྐབས་དང་པོ་དེ་འཇིག་རྟེན་གསུམ་གྱི་མགོན་པོ་ད་སྐུ་འཚོ་བཞུགས་ཀྱི་སྐབས་ལ་གནས་གསུམ་ལ་རི་པ་ཐེངས་མ་གསུམ་བཏང་གནང་ཡིན་པ་རེད། དེ་ཡིན་དུས་ཐོག་མར་རི་པ་དེ་བཏང་བའི་སྐབས་ལ་རི་པ་240། རི་པ་240་ཐམ་པ་ཐམ་པ་དེ་ནི་ད་མཚམས་པ་དེ་འདྲའི་240་ཐམ་པ་ཐམ་པ་ཨ་ནི་ཏི་སེ་ལ་ཕྱི་ཙ་རི་དེ་གས་དེ་ལ་བཏང་གནང་ནས་ཨ་ནི་སྒྲུབ་བརྒྱུད་འཛིན་པའི་ད་རི་པ་དང་པོ་དེ་བསྔགས། དེ་འདྲས་ཅིག་བྱས་པ་ཡིན་དུས་ཙ་ནས་དེ་ནི་མ་འོངས་པ་ན་ཅིག་ང་རང་ཚོ་ནམ་རྒྱུན་ད་ཁ་སྐད་ལ་བཤད་སྲོལ་འདྲ་པོ་ཅིག་ལ་དེ་ནི་གནས་གསུམ་གྱི་བདག་པོ་རྒྱལ་བ་འབྲི་གུང་པ་ཟེར་བྱས་ནས་ད་དེ་འདྲས་ཀྱི་མཚན་གྱི་གསོལ་ཡག་འདྲ་པོ་དེ་རྒྱུ་མཚན་འདྲ་པོ་དེ་དེ་ནི་ཐོག་མར་གནས་ཀྱི་གཞི་བདག་དང་མཁའ་འགྲོ་མ་ལ་སོགས་པ་ཨ་ནི་དེ་གས་ཀྱིས་འཇིག་རྟེན་གསུམ་གྱི་མགོན་པོ་གནས་གསུམ་ལ་ཕེབས་རོགས་བྱས་ནས་གསོལ་བ་བཏབ་པ་དང་གཅིག་ཨ་ནི་གཉིས་ནས་ཅིག་འཇིག་རྟེན་གསུམ་གྱི་མགོན་པོས་དེ་དོན་བཞིན་དུ་ཁོ་རང་གི་སློབ་བརྒྱུད་འཛིན་པའི་སློབ་མ་ད་འདིའི་སྐབས་ལ་240་བཏང་མཁན་དེ་ཚོ་དཔེ་ད་སློབ་མའི་ནང་གི་མཆོག་ཏུ་གྱུར་པའི་ད་ཅིག་ཉམས་ལེན་ལ་རང་མགོ་ཐོན་པ་ཤ་སྟག་ད་དེ་འདྲས་ཅིག་བདམས་གནང་ནས་ད་དེ་འདྲས་ཀྱི་བཏང་གནང་བྱས་ཨ་ནི་གནས་གསུམ་བདག་པོ་རྒྱལ་བ་འབྲི་གུང་པ་ཟེར་མཁན་དེ་ཆགས་པ་རེད་ཟེར་བྱས་ནས་ད་དེ་འདྲས་ཅིག་རེད། དེ་ཡིན་དུས་ད་དེ་རིང་ང་རང་ཚོ་ཡང་འདིའི་རྣམ་ཐར་གྱི་ཞུ་འཕྲོ་འདྲ་བོ་དེ་དེ་འདྲས་ཅིག་ལ་བཞག་ན་རེད་བ་ལ་ཨ་ནི་དེ་བྱས།